བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྡ་རམ་ས་ལ་ལ་དེང་སང་གནམ་གཤིས་དཔེ་སྐྱིད་པོ་འདུག་ཨ་ནི་གྲང་མོ་ཞེ་པོ་མེད་པ་བྱས། ཚ་བ་ཚ་བོ་ཡང་མེད་པ་བྱས། གནམ་གཤིས་དཔེ་སྐྱིད་པོ་འདུག་ཨ་ནི་ད་ང་ཚོ་སློབ་གྲྭ་ཡང་འགོ་ཚུགས་འགྲོ་ཡོད་རོ། ཨ་ནི་གུང་སེང་ནས་ཡར་སླེབས། ད་སློབ་གྲྭ་འགོ་མ་ཚུགས་གོང་ལ་ཨ་ནི་སྤེན་པ་ང་གཉིས་དེ་རིང་ཀང་ར་ལ་སྦག་སྦག་ཅིག་ཉོ་ག་འགྲོ་ཡ་ཡིན། ཨོ། ད་དེ་གཟིགས་དང་རྣམ་པ་ལྷན་རྒྱས་ཚོ། རྡ་རམ་ས་ལ་གནམ་གཤིས་དཔེ་སྐྱིད་པོ་འདུག་ཨ་མ་མ། དེ་ནི་མར་ག་རེ་ཟ། རྡ་ཤོད་ནས་མར་འགྲོ་བ་ན་ལམ་ཁ་ཏོག་ཙམ་བདེ་པོ་འདུག་ཨ་ནི་ལམ་ཁ་བདེ་པོ་བྱས། ཨ་ནི་སྦག་སྦག་སྒང་ལ་ལྷོད་ལྷོད་བྱས་ནས་འགྲོ་ཡ་འདུག་ད་ཀང་ར་ཐག་རིང་པོ་འདུག་སྤྱིར་བཏང་གི། ཨ་ནི་གནམ་གཤིས་སྐྱིད་པོ་ཡོད་ན་ད་ཐག་རིང་པོ་ཡོད་ན་ཡང་ཁྱད་པར་མི་འདུག་ཨ་ཡ། ད་ང་ཚོ་གཉིས་ཀང་ར་གི་སྦག་སྦག་ཉོ་སའི་འགྲམ་དེ་སླེབས་འགྲོ་འདུག་ད་ཏོག་ཙམ་ཅིག་འགྲོ་ན་སླེབས་ས་རེད། ད་ག་ཅི་འདོད་ཟེར། ད་ང་ཚོ་སྦག་སྦག་ཉོ་ལེ་ཡིན། སྐུ་ཊི། སྐུ་ཊི་ཉོ་ལེ་ཡིན་པ། སྐུ་ཊི། སྐུ་ཊི་ཨེག་སིས་རེད་ཤག་འདི་ཨེག་སིས། ཨེག་སིས་ད་འདི་གསར་པ་རེད་ཤག་དེ། ཨེག་སིས་ལ་ཡོད། སྣ་ཁ་གསུམ་འདུག་ད། གཅིག་འདི་བྱས། ཁ་སང་། གཅིག་འདི་བྱས། ཨ་ནི། གཅིག་འདི་བྱས། ཨ་ནི་གཅིག་ག་འདི་ལོག་པ་གཅིག་དེ་འདྲ་འདུག་གཅིག་པ་གཅིག་རྐྱང་ལ། དེ་འདྲ་གཅིག་པ་གཅིག་རྐྱང་ལ་ཁ་ས། བྲེག་ལ་ཏོག་ཙམ་ཁྱད་པར་འདུག་ད། བྲེག་ལ་ཏོག་ཙམ་ཁྱད་པར་འདུག་གཅིག་དེ་ཡང་གཅིག་པ་གཅིག་རྐྱང་འདུག་གཅིག་བྲེག་ལ་ཁྱད་པར་འདུག་ད། བྲེག་གཅིག་ཌིསི་བྲེག་འདུག་གཅིག་ལ་ཌིསི་བྲེག་མི་འདུག་ཌིསི་བྲེག་མེད་མཁན་དེ་1090་རེད་ཤག་ཌིསི་བྲེག་ཡོད་མཁན་དེ་96་རེད་ཤག་ཨ་ནི། འདི་སྒང་ལ་འདི་ཡོད་མཁན་དེ་འདི་རེད་ཤག་འདི་100000་ཏག་ཏག་རེད་ཤག་100000་ལབ་ན། སྒོར་མོ་500་བྱེད་ཀྱི་འདུག་ད་ཁོང་ཚོ་ཡོད། འདི་100000་ཏག་ཏག་རེད་ཤག་འདི་ལ་ཀ་ལར་བཞི་རེ་ཅིག་འདུག་ང་ཚོ་ཀ་ལར་འདི་ཉོ་ཡིན་པ། ང་ཚོས་ཀ་ལར་འདི་ཉོ་ཡ་ཡིན། སྔོན་པོ། ཀ་ལར་གཅིག་འདི་འདུག་གཅིག་དཀར་པོ་བྱས་གཅིག་ནག་པོ། ང་ཚོ་ཀ་ལར་འདི་ཉོ་ཡ་ཡིན། འདི་ལ། འདི་ལ་འདི་གོ་ར་འདི་བླུག་ཡ་འདུག་ཁ་ས། འདི་ལ་ཧ་ས་ང་ཚོ་ནེ་ཝི་གེ་ཤན་ཡོད། བླུ་ཊུ་ཐི་ཀ་ནེག་བྱས་འདུག་འདི་བླུ་ཊུ་ཐི་འདུག་ནེ་ཝི་གེ་ཤན་དང་འདི་ཚང་མ་བླུག་ཡ་འདུག་འདི་ཡག་པོ་འདུག་རེད་བ། ང་ཚོ་པེ་ཤ་པེ་མེན་ཊི་བྱས་ཚར་ཡིན་པ། པེ་མེན་ཊི་བྱས་ཚར་ཡིན། བེ་སེ། བེ་སེ་ང་གཉིས་ཆ་སྦག་སྦག་བཏང་འགྲོ་ར་ནི་ཡ། གསར་པ་དེ་ཁྱེར་བཏང་ཡ་རེད། मैडम, ये 1300 का, वो 1200 का है। ये 39 का है। 1300, 1300 का, ये 1200 का। अरे, एक person 1300। ཨོ་རེད་རེད། ये 1200। 1300 དེ་ཡག་པ། ཀ་ལར་དེ་དག་དེ་རང་ཡག་པ་འདུག་གཅིག་པ་རེད་ཤག་སྦག་སྦག་དང་གཅིག་པ་རེད་ཤག་ཏོག་ཙམ་ཁྱད་པར་འདུག་ཨེ་འདྲ་ཅིག་ཡག་པོ་ཞིག་གོན་འདུག་འགྲིག་རེད། འགྲིག་རེད། འདི་གར་དང་འདི་གར། དང་པོ་དེ་མིག་ཤེལ་ལྟ་དང་ནི་ག་དེ་ཡག་པ་འདུག་འདི་མིག་ཀ་ལར་ཨིན་ཇི་འདུག་ཌཱག་ཉོ། ཏིས་ཌཱག་ཉོ། ཕ་གི་དེ་ཏིས་འདིར་དང་འདི་ཏིས་ཌཱག་རེད། འདི་ཨིན་ཇི་ཉོ། ཨིན་ཇི་དང་། ཨོ་འདི་དེ། འདི་དེ་དང་། ཨ་ནི་སྒོར་མོ་100་ཐེབས་པ་རེད་དོ། इसको 1300 बोला। 1300། ये 1300, दूसरे 1200। अच्छा। कौन सा भी? कम करने के बाद कितना है? 1200 दे देना। 1200। कितना? 1200, 1200। 1200। Hello. ད་ལྟ་དེ་སླེབས་ས་མ་རེད། ཨོ་ནང་སླེབས་ཡིན། མེག་ལོ་འགྲོ་ཡིན། ཨ་ཅེ་ཁྱོད་ཡོང་བ་ག་ལ་འོ་ད། ད་རིང་ལས་ཀ་ཚང་མ་ཚར་བ་བྱས་ད་སྦག་སྦག་རག་སོང་ར་འོ་དེ། ཨ་ནི་ये कनेक्ट नहीं करना है। आप एप्लीकेशन डाउनलोड करो। आप पूरा पूरा नहीं बोलते हैं। आप अंदर, अंदर आ जाओ। पूरा होता है क्या है? 我确实在琢磨。ཉལ་ས་འདི་རེད་ཤག་ད་རིང་སྦག་སྦག་གསར་ཉོས་ར་ཨོ། ང་ཚོ་ཕྱི་ལོགས་ཁ་ལག་ཟ་སླེབས་ད། དབྱངས་སྒྲོན་ཁ་ལག་ག་རེ། ང་ཐུག་པ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོ་སླེབས་ཚར་ཡིན་ནང་ལ། ཞོགས་ཀས་ང་ཚོ་སྦག་སྦག་ཉོ་བར་འགྲོ་ཡིན། དེ་ནས་མ་ཤོད་ང་ཚོ་རོགས་པ་སྦག་སྦག་གཡར་ཡིན་པ། ཨོ་རོགས་པ་སྦག་སྦག་མ་གཡར་ན་ད་མྱང་ཞིག་ད་མོ་ཊ་ལ་འགྲོ་ན་ཐག་རིང་དྲགས་འདུག་རྐང་ར་ཡོད་རྐང་ར་ལ་འགྲོ་ར། ཡོད་ཐག་རིང་པོ་འདུག་ཨ་ནི་མོ་ཊ་ནང་འགྲོ་ན་ད་ར་ཨ་ནི་མྱང་ཞིག་མོ་ཊ་ལ་འགྲོ་ན་དངུལ་མང་པོ་འགྲོ་ས་ར། དངུལ་མང་པོ་འགྲོ་ས་ར། སྟབས་ཡག་ནི་ཁོ་རོགས་པ་འདུག་ཡ་སུ་རེད། རོགས་པ་སུ་རེད། དེ་ཚེ་དབང་། ཚེ་དབང་ར་ཨ་ལེ་ཨོ་ཚེ་དབང་གི། ཚེ་དབང་རེད། ཚེ་དབང་གི་རོགས་པ་སྦག་སྦག་གཡར་ནས་འགྲོ་དེ་ནས་མ་ཡ། ཡག་ཤོས་དེ་ཨ་ནི་ནང་སླེབས་པ་ད་ཨ་ནི་ཁ་ཚིག་ཡང་འགྲོ་ཅིག་ཡང་ཚུམ་ཅག་ཨ་ནི་སྦག་སྦག་ཅིག་རང་ལ་ཕ་གང་ལ་ཁ་ལག་ཟ། ཁ་ཟ་འགྲོ་ན། ང་ཚོ་ཉིན་གུང་ཁ་ལག་དེ། ད་རིང་སྦག་སྦག་གསར་པ་རང་ཡང་ཨོ། ཨོ་འདི་གི་ད། ཅོ་གི་ཁ་ལག་ཕྱི་ལོགས་ཁ་ལག་ཟ་ཁྲིད་སོང་། དེ་རིང་ཡང་ནི་སྦག་སྦག་གསར་པ་ཉོས་ར་ད་འདི་གི་ཁ་ཟ་ད། ཁ་ལག་བ་རེད་དེ་ནི། སེ་ལི་བྷི་རི་ཊི་ཁ་ལག་བ་ཁ་ཟ་སེ་ལི་བྷི་རེ་ཤན་ཆུང་ཆུང་ཞིག་ད། སེ་ལི་བྷི་རི་ཊི་བྱས་རེད། སེ་ལི་བྷི་རེ་ཤན་ཆུང་ཆུང་ཞིག་རེད། ཨ་ནི་འོ་དེ་ནས་ཀེག་ཅིག་ཉོས་ནས་ཁྱེར་སླེབས། ད་རིང་ང་ཚོ་ངས་འདི་བཟོས་མེད་ད་ག་རེ། ཨོ་རི་ཨོ་བི་སི་ཀིཊ་གི་ཡ་ཨ་ནི་ཁ་སང་ཏི་ཀོར་རང་ར་ཀེག་བཟོས་ཡོད་མ་རེད་ཡ། ད་རིང་ཐང་ཆད་དེ་ཤི་ད་ཉི་མ་ཉིན་གང་འགོར་སོང་ར། ང་ཚོ་ཞོགས་ཀས་འགྲོ་ནས་ཐང་ཡོད་ཆད་དེ་ཤི་ཏི་ར་ཨ་ནི་སྤེན་པ་གི་ཀེག་ཅིག་ཉོས་ནས་ཁྱེར་སླེབས་ཤག་ཏི་ཀོར་ཆུང་ཆུང་ཅིག་འདུག་ད་རིང་ཡ་སྦག་སྦག་གསར་པ་ཉོས་ནས་ལ་ནི་ར། སྦག་སྦག་དེ་ད་མོ་རང་ལ་རྔན་པ་རེད། ཆང་ས་རྔན་པ་དང་ཨ་ནི་སྐྱེས་སྐར་གྱི་རྔན་པ་རེད། མཉམ་དུ་ཡོད། སྐྱེས་སྐར་ཡན་བཏང་སར་ད་ང་ཡ་ཁ་སང་སྤེན་པ་ནང་ལ་བཏང་ཡིན་པ། དེ་དུས་ད་ཆང་ས་བྱས་སྐྱེས་སྐར་བཏང་བྱས་ཚང་མ་བྲེལ་ལ་བྲེལ་ལ་འགྲོ་ཆ་ས་ཡ། ད་ཁོ་སྐྱེས་སྐར་ཉིན་མོ་འདི་ལ་ད་ཐོབ་ཐོབ་ལ་འདི་བྱེད་རོགས་ཨ། ད་བྱེད་ར་བྱེད་ར་འདི་བྱེད་ར་ཡ་མ་རེད་ད། ཨ་ནི་ཁ་སང་དུས་ད་དུས་ཆུང་ཆུང་ཞིག་ལ་ནམ་སང་ང་ཚོ་ད་འདི་ང་ཚོ་དུས་ཆུང་ཆུང་ཞིག་བྱེད་ཨ་ནི་ད་རང་ཁ་སང་འདི་ཚོ། རེད་རེད་ཨང་། མཐོང་ཡོད་རེད། ངེད་ཀྱི་ཝི་ལོག་སི་སྟོན་ཡོད་འོ་དེ་གི་སྐྱེས་སྐར་སྤེན་པ་ང་ཚོ་ཕ་གི་དི་མ་པུར་ལ་བཏང་ཡིན་པ། ད་ད་རིང་བར་ཐི་ཌེ་གི་རྔན་པ་ཡག་པོ་རག་སོང་ད། སྐྱེས་སྐར་གྱི་རྔན་པ་ཆེན་པོ་ཅིག་རག་སོང་ད། ཡག་པོ་ད་ཡག་པོ་རེད། ཆེན་པོ་ཅིག་རག་སོང་ད། ཆེན་པོ་རག་རེད། འདི་ག་ཆང་ས་དང་མཉམ་དུ་ར་ཨ་ནི་འདི་ག་ལ་རྡ་རམ་ས་ལ་ལ་སྦག་སྦག་དགོས་ཡ་གལ་ཆེན་པོ་འདུག་བྱེད་སྟངས་ཀྱི་ཡ་མ་འགྲོ་འགྲོ་འགྲོ་དཀའ་ལས་འདུག་ཨ། ཊེག་སི་ལ་འགྲོ་དེ་ད་ལྕགས་ཆེན་པོ་འདུག་རེད་ཨང་། འདི་ག་ལ་ཁ་ས་ཨ་ནི་ཅིག་ག་རེ་ལས་ཀ་གལ་ཆེན་པོ་འགྲོ་ཛ་དྲག་འགྲོ་ཡོད་ན། མགྱོགས་པོ་མགྱོགས་པོ་འགྲོ་ཡ་འདུག་ཨ། འོ་དེ་ག་ནི་ཡག་པོ་འདུག་ཨ་ནི་ཁྱོད་རང་གུང་སེང་སླེབས་དུས་ཀྱི་ཡང་། ང་རང་གུང་སེང་སླེབས་དུས་ཡང་ག་རེ་ཡིན་ནའི་ད། འགྲོ་ཆོག་ཆོག་དང་ཡང་། འགྲོ་ཆོག་ཆོག་ཨ་ནི་ད་ང་ཚོ་ཏི་ཀོར་ཟ་བའི། ཏི་ཀོར་ཨ། ཆེན་པོ་ཅིག་ཉོས་ད་ལ་ཅི། ཡ་ལེས་ཏི་ཀོར་ལ་ད་གཅིག་ལེས་རྒྱབ་ལོགས་ནས། སུས་སྐད་བཏང་སོང་ཁྱོད་ལ། ཨ། ཏི་ཀོར་དེ་འོ་ནི། སུ་དུ་བས། མཉམ་དུ་འདུག་ང་ཚོ་ཚང་མ་མཉམ་དུ་འདུག་ཉར་ཏིས་ག་འདི་འདི་ཕ་ཁྱོ། འདི་ཅོག་ལེ་ཊི་རེད་ཤག་ད། གཡུ་མེད་འོ་ག་རེ་གཡུ། གངས་རི་འདི་འགྲོ་དུ་འདི་ཡོ། འདི་ཅོག་ལེ་ཊི་དཀར་པོ་རེད་ཤག་ཝའིཊ་ཅོག་ལེ་ཊི། འདི་པ་ཤོ། ཨོ། གཞས་ག་རེ་བཏང་ད་འདི་ལ་གཞས། གཞས་མི་ཟེར་བ་རེད། Congratulations. And celebration. བྲིས་བཞག་ཟེར་ད། གི་གི་བྲིས་འདི་རོ་ཡ་འདིར་བཞག་གར་ས། ཆང་སུ་ཅུ་རོ་ཞིག་འདུག་ཨོ་དེ། ཆགས་སོང་། གི་གི་བྲིས་དེ་པུ་ཆེམ་འདུག་ཡ། ཅི་དང་པོ་འདི་ན་ལོ་ད། དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཨོ་ཡོ། མཆོད་པ་ན། ཅི་ཅི་ཨ་མ་ཏུ་མ་ཏུ། མ་ཏུ། ཡང་དེ་མ་ཚ་གི་རེད། ཨེ་མ་ཅི་ཨེ་མ་ཅི་ཡང་། ཁ་ལ་ཁོ་ལེ། ཤོད་ཀྱི་ཡིན། ག་འདྲ་འདུག་པས། ཨ་ནི་ངས་གྲི་གཞན་པ་ཞིག་ཁྱེར་ལ། ཁ་ལག་ད་ཡིན་ཟ་ཁང་ཟ་ཟབ་འདུག་ར། དེ་རིང་ང་ཚོ་ཉིན་གུང་ཁ་ལག་དེ་ཕྱི་དྲགས་ས་སྦག་སྦག་ཉོས་ཕྱི་དྲགས། ངས་འབྲས་དང་ལན་ཅིག་བཟོས་ད་བཟོས་ཡོད་ད་ཡང་། ཁ་ལག་མཚན་ཕྱི་པོ་ར་ཡང་། ཁ་ས། གྲོ་ཏོག་བྱས་ན་མཚན་རིང་པོ་ར་ཡང་། མཚན་ཕྱི་པོ་ར་ལ་དེ་ཤི། ཁ་ལག་ཟ་ས་ཟ་བས། ཆུ་ཚོད་ད་ལྟ་ཆུ་ཚོད་8་པ་ཟིན་འགྲོ་ད་ཆུ་ཚོད་9་པ་ཙམ་ཁ་ལག་ཟ་ར། དེ་ངས་བརྙན་ཐུང་མཚམས་བཞག་ལགས་སེ་རྣམ་པ་ཚོ་ཨ་ནི་ད་ད་རིང་གི་བརྙན་ཐུང་འདི་ད་ག་ཙམ་ཡིན། ཨ་ནི་སྦག་སྦག་ཉོས་ས་ཡིན་ཚང་མ་ཚར་སོང་ཨ་ནི། བྱེད་པ་ག་ལས། རྗེས་མ་བརྙན་ཐུང་ལ་མཇལ་ཡོང་། ལགས་སོ་ཨ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་།